རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་གཅིག་གྱུར་གཏོང་བའི་ཀུན་གླེང་གི་ལས་རིམ་འགོ་རྩོམ་རྒྱུ་ཡིན། ཐེངས་འདིའི་ལས་རིམ་ལ་རྒྱ་ནག་གི་མི་འབོར་ཉུང་དུ་འགྲོ་བཞིན་པའི་ཤུགས་རྐྱེན་དང་རྒྱ་ནག་གི་དཔལ་འབྱོར་མུ་མཐུད་དུ་འཕེལ་རྒྱས་འགྲོ་ཐུབ་རྒྱུ་ཡིན་མིན། ལྷག་པར་དུ་རྒྱ་ནག་གི་མི་འབོར་འཕེལ་འགྲིབ་ཀྱིས་བོད་ལ་ཕན་གནོད་ཅི་ཞིག་འབྱུང་གི་ཡོད་མེད་སོགས་ལ་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་བཀའ་མོལ་གནང་མཁན་འདི་ག་བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་ཕེབས་ཡོད། དབང་ཕྱུག་ལགས། ད་ཅིག་བདུན་ཕྲག་སྔོན་མ་ཅིག་ནས་ཅིག་རྒྱ་ནག་གི་མི་འབོར་ཇེ་ཉུང་བ་ཕྱིན་པ་འདི་ད་དཔེ་དེ་1959་ནས་61་བར་དུ་མའོ་ཙེ་ཏུང་གིས་མཆོང་སྐྱོད་ཆེན་མོ་བསླངས་པའི་འདིའི་རྗེས་ནས་ད་ལྟ་བར་དུ་བྱུང་མེད་པ་ཅིག་རེད། 2022་ཀྱི་ལོ་དེ་རྒྱ་ནག་མི་མང་འབུམ་བརྒྱད་དང་ཁྲི་ལྔ་དཔེ་དེ་ཉུང་རུ་ཕྱིན་ཤག་ཟེར། རྒྱལ་སྤྱིའི་ཐོག་ནས་དོ་སྣང་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་འདུག་དེ་འདྲ་ཅིག་དོ་སྣང་བྱེད་དགོས་དེ་ག་འདྲ་ཅིག་ཆགས་ཀྱི་ཡོད་རེད། རེད། ད་ཁོར་གསར་འགྱུར་རང་བྱས་པ་ནང་དུ་ཁྱེད་རང་གསུངས་ནང་བཞིན་བྱས་རྒྱ་ནག་གི་མི་འབོར་དེ་འབུམ་བརྒྱད་ཙམ་ཉུང་རུ་ཕྱིན་འདུག་ཨ། ད་དེ་ཉུང་རུ་ཕྱིན་པ་དེ་རྦད་དེ་ལོ་རྒྱུས་ཐོག་བྱས་ན་ཞེ་དྲག་གི་ད་ཉུང་ཉུང་ཡིན་ས་རེད་ཅིག་བྱས། དེ་གའི་ཉུང་འགྲོ་དགོས་ཡ་རྒྱུ་མཚན་རེ་བྱས་པ་ཡིན་ན། ཟླ་ཉིན་ལོ་ལ་ཡ་2022་ལོ་ལ་ཡ་སྐྱེ་ཡ་དེ་ཨ་ནི་ས་ཡ་10་དང་ཕལ་ཆེར་འབུམ་བཞི་ཙམ་སྐྱེས་ཡོད་པ་འདྲ། ཨ་ནི་མར་ཤི་ཡ་དེ། སྐྱེ་ཡ་དེ་ཡིན་ན་མར་ས་ཡ་9་དང་ཨ་ནི་འབུམ་ལྔ་ཙམ་སྐྱེས་ཤག་བྱས་ཙང་དེ་བྱེད་ཙམ་པ་ད་ཤི་ཡ་དེ་ཨ་ནི་སྐྱེ་ཡ་ལས་མང་བྱུང་བ་རེད་བ། འདི་སོང་ཙང་དེ་1960་ཐམ་པའི་ལོ་ནས་ད་ལྟ་བར་དུ་ཐེངས་མ་དང་པོར་བྱས། ད་60་ཐམ་པའི་ལོ་ད་གིན་ཁྱེད་རང་ངོ་སྤྲོད་གནང་གསུངས་ནང་བཞིན་རེད། འདིའི་སྐབས་དེ་དམིགས་བསལ་གྱི་མདུན་མཆོང་ཆེན་པོ་བྱས་བྱས་རྒྱ་ནག་གི་མི་ཨ་ནི་ས་ཡ་40་མུ་གེ་བྱས་བྱས་ཤི་བ་རེད་ཟེར་གྱི་རེད། ད་དེ་ཁོ་དམིགས་བསལ་གྱི་གནས་ཚུལ་རེད་མི་ཤེས། ཁོ་སྤྱིར་བཏང་རྒྱུན་ལྡན་མ་རེད་བ། དེ་མ་ཡིན་པའི་དེ་འདྲས་ཅིག་ཁྱོན་བྱུང་མྱོང་ཡོད་ས་མ་རེད། ད་རྒྱ་ནག་གི་མི་འབོར་དེ་གཅིག་བྱས། གཉིས་པ་དེ་ག་རེ་ཟེར་ན་ཁོ་སྐྱེ་ཡག་གི་གྲངས་ཀ་དེ་ས་ཡ་10འི་འོག་ལ་ཡར་མར་ཟགས་པ་རེད་བ། དེ་ཡིན་ན་རྒྱ་ནག་ལོ་རྒྱུས་ཐོག་ལ་བྱས་པ་ཡིན་ན་རྒྱ་ནག་མི་འབོར་མང་པོ་རེད། ཅིག་ས་ཡ་10འི་ཡར་འདབས་སྐྱེས་བྱས་ད་ལོ་200་ལྷག་ཙམ་ཕྱིན་ཤག་མན་ཇུའི་ཆིང་རྒྱལ་རབས་སྐབས་ལ་ཡ་1790་ཐམ་པའི་ལོ་ལ་ཡ་སྤུ་གུ་ས་ཡ་10་སྐྱེས་བྱས་དེ་ནས་བྱས་ད་ལྟ་བར་དུ་ད་གང་ལྟར་ས་ཡ་10འི་འོག་ལ་ཟགས་པ་དེ་དང་པོ་ཆགས་ཀྱི་ཡོད་ཟེར། ད་དེ་འདྲ་ཞེ་པོ་ཅིག་དེ་རེད་པ། དེ་ནས་ཡིན་ན་གཞན་པ་ཅིག་ག་རེ་ཟེར་ན་ད་སྤྱིར་བཏང་འཛམ་བུ་གླིང་ནང་ལོགས་དེ་རིང་ཁ་སང་ཡར་ཐོན་ཅན་གྱི་རྒྱལ་ཁབ་དང་རྒྱལ་ཁབ་ཕྱུག་པོ་དེ་ཚོ་མང་ཆེ་ཡིན་ན་ད་སྤུ་གུ་སྐྱེ་ཡ་ཉུང་པོ་ཞེ་པོ་ཕྱིན་བྱས་ད་ལོ་10་20་ཅིག་ནང་ལ་ཡ་མངོན་གསལ་དོད་པོ་ཞེ་པོ་ཆགས་པ་རེད། བྱས་ཙང་འདིའི་ཁོའི་ཕ་གིར་ཅིག་གི་ཚད་འཛིན་ས་དེ་འགྱུར་ལྡོག་ཆེན་པོ་འགྲོ་ཡག་གི་ཁོ་ཡོད་ར། ད་ག་སོ་ར་རི་རི་ནས་རྩེར་ཅིག་སླེབས་རྩེ་ནས་མར་བབས་ཡག་ཅིག་ར། འདིའི་ཚད་འཛིན་ས་གཙོ་བོ་དེ་ད་ད་གིན་ཞུ་ཡག་དེ་རེད། སྐྱེ་ཡག་དང་ཤི་ཡག་གི་གྲངས་ཀ་དེ་གལ་སྲིད་ཀྱི་སྐྱེ་ཡག་གི་གྲངས་ཀ་དེ་ཤི་ཡག་ལས་ཉུང་ངུ་ཆགས་སོང་ན་ད་དེའི་ལོ་དེ་ནས་གལ་ཆེན་པོ་ཞེ་པོ་ཅིག་འདུག་དཔེ་ཆ་བཞག་པ་ཡིན་ན་ད་ལྷོ་ཀོ་རི་ཡ་དེ་གའི་སྤུ་གུ་སྐྱེ་ཡག་ཉུང་ཤོས་ཀྱི་རྒྱལ་ཁབ་ཆགས་བསྡད་ཡོད་རེད། བྱས་ཙང་ལྷོ་ཀོ་རི་ཡ་2020་ཐམ་པའི་ལོ་ལ་ཡ་སྐྱེ་ཡག་གི་གྲངས་ཀ་དེ་ཡིན་ན་ཤི་ཡག་ལས་ཉུང་ཆགས་འདུག་ཨ། འདི་བྱས་བྱས་ད་ག་འདྲ་འདི་གའི་ཚུར་བསྡོམས་དུས་ཙམ་པ་ད་གལ་སྲིད་རྒྱ་ནག་ལ་མི་འབོར་ཉུང་རུ་ཕྱིན་པ་ཡིན་ན་ཨ་ནི་ད་ཤུགས་རྐྱེན་ཆེན་པོ་ཞེ་པོ་ཅིག་ད་དེ་ཚོ་ང་ཚོ་ག་ལེ་ག་ལེ་ཞུ་ཆོག་རེད། ད་དེ་ནས་སྤྱི་ཟླ་དང་པོའི་ཚེས་པ་19་གི་ཉིན་མོ་དེ་ཧོང་ཀོང་གི་ཨེ་ཤི་ཡའི་དུས་བབ་ཚགས་པར་ནང་རྒྱ་ནག་གི་མི་འབོར་ཉུང་དུ་འགྲོ་དགོས་པའི་རྒྱུ་རྐྱེན་དེ་ཅིག་ད་འཆར་ལྡན་བུ་སྐྱེས་ཀྱི་སྲིད་ཇུས་འདི་ལག་ལེན་བསྟར་ནས་ཁྱིམ་ཚང་གི་མི་འབོར་ཁྱིམ་ཚང་ཆུང་རུ་ཕྱིན་པ་དང་གཅིག་དེ་ནས་ཅིག་འཚོ་བའི་འགྲོ་གྲོན་དེ་ཆེ་བ་དང་གཉིས། དེ་ནས་བུད་མེད་ཚོ་ལྷག་པར་དུ་ཆང་ས་རྒྱག་ཡག་གི་དེ་དུས་ཚོད་དེ་ཆེ་བོ་བྱས་ནས་སྤུ་གུ་སྐྱེ་མ་ཐུབ་པའི་དེ་འདྲ་རེད། རྒྱུ་མཚན་གསུམ་འདྲ་ཅིག་བཀོད་འདུག་ད་ཁྱེད་རང་གིས་ཕྱོགས་མང་པོ་བྱས་ཏེ་ཡོད་རེད་དེ། དོན་ངོ་མའི་ཐོག་རྒྱ་ནག་གི་མི་འབོར་ཉུང་དུ་འགྲོ་དགོས་རྒྱུ་རྐྱེན་དེ་ག་པར་ཐུག་གི་ཡོད་རེད། ད་སྤྱིར་བཏང་བྱས་ན་མི་འབོར་ངས་ད་གིན་ཞུས་པ་ནང་བཞིན་བྱས་རྒྱལ་ཁབ་ཏོག་ཙམ་ཅིག་དཔལ་འབྱོར་ཡག་པོ་ཆགས་སློབ་སྦྱོང་ཆུ་ཚད་སླེབས་དུས་སྒང་ག་ལོ་ག་ད་སྤུ་གུ་སྐྱེ་ཡག་ཉུང་འགྲོ་གི་ཡོད་རེད། དེ་འདྲ་སོང་ཙང་ཁོ་རྒྱ་ནག་ལ་དམིགས་བསལ་གང་ཡང་མི་འདུག་ད་རྒྱ་ནག་དམིགས་བསལ་མེད་ཡ་དེ་ངས་ཞུས་པ་ནང་བཞིན་བྱས་ཡིན་ན། སྤྱིར་བཏང་བྱས་པ་ཡིན་ན་འཛམ་བུ་གླིང་ནང་རྒྱལ་ཁབ་ད་རྒྱ་ནག་གཅིག་བྱས་ན་མདུན་མ་རེད། རྒྱ་ནག་མདུན་ལ་ཡ་ད་རྒྱལ་ཁབ་ཡུ་རོབ་ཧ་ལམ་རྒྱལ་ཁབ་ཚང་མ་ཨ་ནི་ཅིག་ཨེ་ཤི་ཡར་ཆ་བཞག་པ་ཡིན་ན་ཉི་ཧོང་དང་ལྷོ་ཀོ་རི་ཡ་དང་ཐའེ་ཝན་དང་ཧོང་ཀོང་དང་སིང་ག་ཕོར་ཚང་མ་ལོ་གང་ལྟར་ཁོང་ཚོ་དེ་ག་དེ་དཔལ་འབྱོར་ཡར་རྒྱས་ཕྱིན། ཨ་ནི་སློབ་སྦྱོང་ཆུ་ཚད་མཐོ་རུ་ཕྱིན། ལྷག་པར་དུ་ཡིན་ན་བུ་མོ་ཚོ་ཡིན་ན་སློབ་གྲྭ་ཆེན་མོ་དང་དེ་འདྲའི་འགྲོ་ཡག་གི་དུས་ཚོད་སླེབས་དུས་ཙམ་པ་ཅིག་ཆང་ས་རྒྱག་ཡག་དུས་ཚོད་ཕྱིར་འགྲོ་ཡག་ཨ་ནི་འདི་གལ་ཆེ་ཤོས་མ་རེད། ལྷག་པར་དུ་ཡིན་ན་བུ་མོ་ཚོ་ད་སོ་སོ་ལ་དངོས་གནས་ཐོབ་ཐང་རེ་བྱས་ཐག་བཅད་ཡག་གི་ཨ་ནི་སྤུ་གུ་སྐྱེ་མ་སྐྱེ་དང་ག་ཚད་སྐྱེ་མེད་ས་དེ་སོ་སོ་ལ་ཐག་བཅད་ཡག་གི་ཐོབ་ཐང་བུ་མོའི་ལག་པར་རག་དུས་ཙམ་པ་གང་ལྟར་སྤུ་གུ་སྔ་མོ་ནང་བཞིན་བྱས་མང་པོ་དེ་སྐྱེ་ཡག་འདི་གི་ཁོ་ཁྱོན་ནས་ཁོ་ར་ག་ཚོད་རེད། གང་ལྟར་འདི་ལ་འགྱུར་ལྡོག་ཞེ་པོ་ཅིག་འགྲོ་གི་རེད། འདི་དཔེར་ན་ཆ་བཞག་ལྷོ་ཀོ་རི་ཡ་ཆ་བཞག་པ་ཡིན་ན་1960་རེ་གྲངས་ལྟ་བུ་ལ་ཆ་སྙོམས་བྱས་ན་བུད་མེད་རེ་རེ་ལ་ཡ་སྤུ་གུ་དྲུག་དྲུག་སྐྱེ་གི་ཡོད་ས་རེད། ད་དེ་རིང་ཁ་སང་ཡིན་ན་ལྷོ་ཀོ་རི་ཡ་ད་འཛམ་བུ་གླིང་ནང་སྐྱེ་མཁན་ཉུང་ཤོས་ཆགས་བྱས་ཡིན་ན་ཀླད་ཀོར་ཚེག་དྲུག་ལས་སྐྱེ་གི་ཡོད་མ་རེད། ད་ཞེ་པོ་ཅིག་ཉུང་ཉུང་རེད་བ། འདི་འདྲ་སོང་ཙང་ཁོ་རྒྱ་ནག་ལ་འདིའི་ཁོའི་འགྱུར་ལྡོག་འདིའི་ཆ་ཤས་ཅིག་རེད་ཤག་འཛམ་བུ་གླིང་ཁོ་རང་འགྱུར་ལྡོག་འགྲོ་གི་ཡོད་པས། དེ་རིང་ཁ་སང་རྒྱ་ནག་གི་ད་དཔལ་འབྱོར་ད་ངས་ད་གིན་ཞུས་པའི་རྒྱལ་ཁབ་དེ་ཚོ་ནང་བཞིན་ད་ཡག་པོ་ཆགས་ཡོད་མ་རེད། དེ་ལས་ཡིན་ནའི་རྒྱ་ནག་དཔལ་འབྱོར་ཡར་རྒྱས་ཞེ་པོ་ཕྱིན། བུད་མེད་ཀྱི་སློབ་སྦྱོང་ཆུ་ཚད་དང་ཁོ་རང་ཚོའི་ཐོབ་ཐང་དང་དེ་ཚོ་ཡར་ཞེ་པོ་འགྲོ་དུས་སྤུ་གུ་སྐྱེ་ཡག་གི་འདོད་པ་ཡོད་མཁན་ཉུང་རུ་དང་སྤུ་གུ་སྐྱེ་ཡག་སྐྱེས་པ་ཡིན་ནའི་ལས་ཉུང་ཉུང་ཞིག་མ་སྐྱེ་ཡག་དེ་ཡིན་ན་ད་ཁོ་སྤྱིར་བཏང་གི་ཆོས་ཉིད་ཀྱི་ཆ་ཤས་ཅིག་རེད་བསམ་གྱི་འདུག་ད་ཡིན་ནའི་ལས་རྒྱ་ནག་ལ་ཡ་དམིགས་བསལ་གྱི་ ད་རེས་ཁ་སང་ཡིན་ན་དཀའ་ངལ་ཆེན་པོ་མགྱོགས་པོ་ད་ག་ཙམ་འཕྲད་ཡ་དང་། ཨ་ནི་རྒྱ་ནག་ལ་ཡ་ཁོ་ཐུན་མོང་མ་ཡིན་པའི་ཡང་རྒྱལ་ཁབ་གཞན་པ་དང་མ་འདྲ་ཅིག་གི་ག་རེ་ཟེར་ན་གལ་ཆེ་ཤོས་ད་གིན་ཁྱེད་རང་གསུངས་ནང་བཞིན་རེད། ད་1970་གྲངས་མཇུག་དུས་དང་80་གྲངས་ནས་འགོ་བཙུགས་བྱས་ཡིན་ན། སྤུ་གུ་གཅིག་ལས་སྐྱེ་མ་བཅུག་ཅིག་ཆང་ལྡན་བུ་ཚ་ཟེར་དེ་སྲིད་ཇུས་ཞེ་པོ་ཅིག་གདུག་རྩུབ་ཆེན་པོ་དམ་པོ། ད་དངོས་གནས་རང་སྤུ་གུ་རེ་རེ་མི་ཁྱོན་ནས་མ་སྐྱེས་བྱས་བྱས་ད་ལོ་དུ་མ་འདི་ག་བསྡད་པ་རེད། དེ་བསྡད་དུས་ད་དེའི་ཨ་ནི་ཤུགས་རྐྱེན་འོག་ལ་ཡ་ད་དེ་སྔའི་སྤུ་གུ་གཅིག་གཅིག་ལས་མེད་མགྱོགས་ཆགས་བྱས་ད་ག་ད་ལོ་དུ་མ་འདི་ག་དེ་མི་ཐོག་གཉིས་གསུམ་ཕྱིན་ཚར་བ་རེད། དེ་འདྲ་སོང་ཙང་ཁོ་ད་རེས་ཁ་སང་ཧོབ་ད་གར་རྒྱ་ནག་ནང་ལོགས་ལ་དཔལ་འབྱོར་ཡར་ཕྱིན་བྱས་ངས་ད་གིན་ཞུ་ཡག་གི་སྤྱིར་བཏང་གི་རྒྱུ་རྐྱེན་འབྱོར་བ་བྱས་བྱས་བུ་མོ་ཚོ་སྤུ་གུ་སྐྱེ་ཡག་ཉུང་འགྲོ་ཙམ་པ་རྒྱ་ནག་ལ་ཡ་དེ་བས་ཡིན་ན་རྒྱལ་ཁབ་དེ་ཚོ་དང་མ་འདྲ། རྒྱལ་ཁབ་དེ་ཚོའི་ནང་སྤུ་གུ་སྐྱེ་ཡ་ཉུང་ཉུང་ཉུང་འགྲོ་ཡ་དེ་ལོ་30་40་ནང་ག་ལེ་ག་ལེ་མར་རྡོབ་རྒྱག་ཟིན་ཏེ་མར་བབས་ཡོད་ན། རྒྱ་ནག་ལ་ཡ་ད་ག་ད་ལོ་10་ཙམ་ནང་ལ་ཧོབ་ད་ག་ལ་ཡ་རྡོབ་རྒྱག་བཞི་ཙམ་ལྔ་ཙམ་ནས་མར་བབས་བྱས། ཨ་ནི་ད་ལྟ་བར་དུ་ཕྱིན་མ་ཟད་མཇུག་མ་ཡང་མདོ་འདི་འགྲོ་གི་རེད་ཟེར་བྱས་ཟེར་གོ་བ་ཆ་ད་དེ་ཡིན་ན་ཆང་ལྡན་བུ་ཚའི་ཤུགས་རྐྱེན་དེ་ཞེ་པོ་ཆེན་པོ་ཕྱིན་ཡོད་འདྲ། དེ་ག་དེ་ཁོ་ཚོས་ཟེར་ཡ་བྱས་པ་ན་ཆང་ལྡན་བུ་ཚ་བྱས་པའི་རྐྱེན་གྱིས་ཡིན་ན་ད་རྒྱ་ནག་ནང་ལོགས་གོམས་གཤིས་རེ་ཆགས་བྱས་སྤུ་གུ་གཅིག་གཅིག་ལས་མེད་ཡ་དེ་གཅིག་བྱས། གཉིས་པ་དེ་ཡིན་ན། ཆང་ལྡན་བུ་ཚ་བྱས་པའི་སྐབས་ལ་ཡ་ད་སྤུ་གུ་ཅིག་གི་ཁོག་པའི་ནང་ཁོག་ཚང་སྐྱོང་དེ་མངལ་གནས་ནས་གཏོར་ཡ་ཟེར་དེ་ད་རྦད་དེ་གཞུང་རང་བཙན་དབང་བྱས་གཏོར་དགོས་རེད་པ། དེ་གཏོར་དུས་ད་ལྟ་རྒྱལ་ཁབ་གཞན་པ་མང་པོའི་ནང་ལོགས་ལ་ཡ་སྤུ་གུ་ཁོག་པའི་ཡིན་ད་སྤུ་གུ་མངལ་གནས་ནས་གཏོར་མཁན་དེ་ཡོད་རེད། ད་ལས་ཡིན་ནའི་ལས་གཏོར་བའི་སྐབས་དེ་སེམས་ནང་ལ་ཡ་ཏིག་འགྱོད་པ་དང་ད་ཅིག་གི་ན་ཚ་ཞིག་འགོ་རོགས་ཡོང་གི་ཡོད་རེད་པ། སྤྱིར་བཏང་བྱས་ན་རྒྱ་ནག་ནང་ལོགས་ཀྱི་སྤྱིར་བཏང་བུད་མེད་ཡིན་ནའི་རེད། ཁྱོ་ག་ཡིན་ནའི་རེད། ཅིག་ཚོར་བ་ཁོ་རང་མི་འདུག་ཟེར་འདུག་ག། ད་དེ་ཚོ་གང་ལོག་ཆང་ལྡན་བུ་ཚ་དང་རྒྱ་མིའི་ག་ཚོད་རེད་ཅིག་བྱེད་སྟངས་ཀྱི་གཞུང་གིས་བྱས་པའི་རྐྱེན་གྱིས་རེད། ད་བྱེད་སྟངས་འདི་གཉིས་མཉམ་དུ་མཉམ་བསྲེས་རེ་བྱས་བྱས། དཀའ་ངལ་ཆེན་པོ་ཞེ་པོ་འཕྲད་མ་ཟད་ཡིན་ན་སྤྱིར་བཏང་རྒྱ་ནག་སྐོར་ལ་ཞིབ་འཇུག་བྱེད་མཁན་དང་ལྷག་པར་དུ་ཨ་ནི་ཆང་ལྡན་བུ་ཚ་དང་ཨ་ནི་མིའི་མི་འབོར་སྐོར་ལ་ཞིབ་འཇུག་བྱེད་མཁན་མང་ཆེ་ཟེར་ཡ་བྱས་ན་ད་ད་ལྟ་རྒྱ་ནག་མི་འབོར་ཞེ་པོ་ཉུང་འགྲོ་གི་ཡོད་རེད་པ། འདིའི་འགྲོ་ཡག་གི་ཁོ་ཆོས་ཉིད་དེ་མར་རྒྱུག་རྒྱུག་འབྱོར་པ་ཁྱོན་ནས་བཀག་ཐབས་ཁོ་རང་ཡོད་མ་རེད། ད་དེ་ག་ད་གཞུང་དང་སྒེར་གར་ཐབས་ཤེས་མང་པོ་གར་བྱས་པ་ཡིན་ན་ལས་འགྱུར་ལྡོག་འདི་ཕྲན་བུ་བཏང་སྲིད་ཐུབ་པ་རེད། བཏང་ཐུབ་སྲིད་པ་རེད། དེ་ལས་ཡིན་ན་ལས་སྤྱིར་བཏང་རྩ་བའི་ཐོག་ནས་ད་དེ་འགོག་ཐབས་མེད་པ་ཆགས་ཚར་བ་རེད་ཅེས་ཟེར་གྱི་འདུག། ད་དེ་ནི་ད་ལྟ་ཁྱེད་རང་གོང་དུ་ད་རྒྱ་ནག་གི་དཔལ་འབྱོར་ཡར་རྒྱས་ཕྱིན་པ་དེ་དེ་གི་ནི་ཡང་ཅིག་མི་འབོར་ཉུང་རུ་འགྲོ་ཡ་དེ་ཅིག་འབྲེལ་བ་འདུག་ཅིག་ཟེར་གྱི་འདུག། ད་ད་ལྟ་ཅིག་མཉམ་འབྲེལ་རྒྱལ་ཚོགས་ཀྱི་ཅིག་ད་ཞིབ་འཇུག་བྱས་པའི་ཅིག་ན་དུས་རབས་21པ་འདི་མཇུག་སྒྲིལ་དུས་མཉམ་འབྲེལ་རྒྱལ་ཚོགས་ཀྱི་གཅིག་གི་ནང་རྒྱ་ནག་གི་མི་ད་ལྟའི་མི་འབོར་དེ་དུང་ཕྱུར་7དང་ཨ་ནི་བྱེ་བ་7ལ་ཆགས་ཀྱི་རེད་ཟེར་གྱི་འདུག། ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་གཅིག་གི་ནང་ན་དུང་ཕྱུར་4དང་བྱེ་བ་9ལ་ཆགས་ཀྱི་རེད་ཟེར། ཧྲང་ཧའེ་སྤྱི་ཚོགས་ཚན་རིག་ཁང་གིས་ཞིབ་འཇུག་བྱས་པ་དེ་ན་དུང་ཕྱུར་5དང་བྱེ་བ་9ཆགས་ཀྱི་རེད་ཟེར། ད་གང་ལྟར་མར་ཆག་ཡ་ཡིན་པ་ཚང་མའི་ནང་ཐོན་ཡོང་གི་འདུག། ཅིག་མུ་མཐུད་དུ་མི་འབོར་དེ་མར་ཅིག་ཉམས་པ་ཡིན་ན། རྒྱ་ནག་གི་དཔལ་འབྱོར་དེ་ད་ལྟ་ནང་བཞིན་གྱི་རྒྱུན་ཡར་རྒྱས་འཕེལ་རྒྱས་འདི་རྒྱུན་འཁྱོངས་བྱེད་ཐུབ་ཀྱི་རེད། ཐུབ་ཀྱི་མ་ཐུབ་ན་ད་རྒྱ་ནག་གི་ག་རེ་བྱེད་ཀྱི་རེད་ད། ངས་ད་འདི་ཁྱེད་རང་མཉམ་འབྲེལ་རྒྱལ་ཚོགས་སོང་ཙང་ངས་དེ་བསམ་བྱུང་། འདིའི་སྔོན་ནས་རྒྱ་ནག་མི་འབོར་ཉུང་འགྲོ་གི་ཡོད་པ་ད་གང་ག་ལོག་ཧ་གོ་གི་ཡོད་རེད་པ། ཧ་གོ་བྱས་མཉམ་འབྲེལ་རྒྱལ་ཚོགས་དང་དོ་པ་མང་ཆེ་ཅིག་ཟེར་ཡ་བྱས་ན་རྒྱ་ནག་ནང་ལ་སྐྱེ་ཡག་དེ་ཨ་ནི་ཤི་ཡག་ལས་ཉུང་ཆགས་ཟེར་བྱས་ད་ཟླ་ཉིན་བྱུང་བའི་གནས་ཚུལ་བྱུང་རེད་པ། དེ་ཡིན་ན་མང་པོ་ཅིག་ཚོད་དཔག་བྱས་ན་ཅིག་2030 35 36 དོ་པ་ལ་ཡ་ཨ་ནི་ཡོང་གི་རེད་ཟེར་བྱས་ལབ་ཀྱི་ཡོད་རེད། ད་ད་ཏོག་བལྟས་ན་ཕལ་ཆེར་ལོ་10ཙམ་ཅིག་སྔོན་བྱུང་འདུག་ཨ། བྱས་ཙང་ཁོ་ཚོས་ཚོད་དཔག་བྱས་དེ་ལ་ཡ་ཏོག་ཙམ་ཅིག་ག་ཚོད་རེད། ཡིད་ཆེས་ཞེ་དྲག་བྱས་མེད་གསུངས་འདུག། མི་ཁ་ཅིག་གཞན་པ་ཅིག་ཁ་ཅིག་ཟེར་ཡ་བྱས་པ་ཡིན་ན་རྒྱ་ནག་མི་འབོར་ད་ལྟའི་ནང་བཞིན་བྱས་བྱས་ད་ཕལ་ཆེར་འགྲོ་མདོག་ཁ་པོ་རེད། འགོག་ཐབས་ཡོད་མ་རེད། ཏོག་ཙམ་ཕྱིན་པ་ཡིན་ན་2050ཐམ་པའི་ལོ་ལ་སླེབས་དུས་ཙམ་པ་རྒྱ་ནག་ནང་ལོགས་ལ་ཡ་ཨ་ནི་མི་དུང་ཕྱུར་10མི་ཞིག་ལྷག་མ་རེད། 2100ཐམ་པའི་ལོ་ལ་སླེབས་དུས་ཙམ་པ་དུང་ཕྱུར་3མི་ཞིག་ལྷག་མ་རེད་ཟེར་བྱས་ཟེར་གྱི་ཡོད་རེད། ད་མི་འབོར་ཉུང་རུ་ཕྱིན་པ་འདིའི་ཤུགས་རྐྱེན་དེ་རྦད་ད་ཕྱོགས་ག་ས་ག་ནས་སྤྱི་ཚོགས་ཀྱི་དང་རྒྱལ་ཁབ་དང་ད་ག་ས་ག་ལ་ཁྱིམ་ཚང་ཚང་མ་ལོག་ཡོང་གི་རེད། འདི་ནི་ད་མངོན་གསལ་དོད་ཤོས་དང་ད་ཁྱེད་རང་གི་དཔལ་འབྱོར་སོང་ཙང་དཔལ་འབྱོར་དེ་ཕལ་ཆེར་མངོན་གསལ་དོད་ཤོས་ཡིན་གྱི་རེད་བསམ་གྱི་འདུག། ལྷག་པར་དུ་རྒྱ་ནག་གི་དཔལ་འབྱོར་ལ་ཡ། རྒྱ་ནག་གི་དཔལ་འབྱོར་དེ་ཡང་ད་བསམ་བློ་བཏང་བ་ཡིན་ན་ད་འདས་པའི་ལོ་40ནང་ལ་དངོས་གནས་འཛམ་བུ་གླིང་ནང་བྱུང་མྱོང་མེད་པའི་རྒྱ་ནག་གི་དཔལ་འབྱོར་དེ་མགྱོགས་པོ་ཞེ་པོ་ཅིག་ཡར་རྒྱས་ཕྱིན། ད་ང་རང་ཚོ་རང་མིག་གིས་མཐོང་སོང་ཨ། དེ་ཚོ་ཡོང་དགོས་ཡག་གི་རྒྱུ་མཚན་རེ་ཞིག་གཙོ་བོ་ཆེ། ད་གཅིག་ད་མི་རྒྱ་ནག་གི་གཞུང་གི་སྲིད་ཇུས་ལྷོད་ཡངས་བཏང་བྱས་ཡིན་ན་སྔ་མོ་བྱེད་མ་ཆོག་པ་དེ་གི་ཧོབ་ད་ག་ལ་ཅིག་གློད་པ་ར་ཅིག་ཏེང་ཞའོ་ཕིང་སྐབས་ལ་ཡ། ད་དེ་མ་ཡིན་པའི་དཔལ་འབྱོར་རང་གི་རྒྱུ་མཚན་དེ་ག་རེ་ཟེར་ན། དེའི་སྐབས་དེ་ཡིན་ན་རྒྱ་ནག་ནང་ལོགས་ལ་ཡ་ཅིག་ཞིང་ཁུལ་དང་ཐོག་ལ་ཡ། གཞོན་པ་ལས་ཀ་བྱེད་ཐུབ་མཁན་དེ་ད་དུང་ཕྱུར་ཁ་ཤས་འབྱོར། དུང་ཕྱུར་ཁ་ཤས་བཞི་ལྔ་ཟིན་ཏེ། འདི་གས་དེ་ཧོབ་ད་ག་ལ་ཡ་ཡིན་ན་འཛམ་བུ་གླིང་གི་ཐོག་བཟོ་གྲྭ་འདི་གས་དེ་ཨ་ནི་ཉི་ཧོང་དང་ཨ་ནི་ཐའེ་ཝན་དང་དེ་ཚོ་གང་ག་ལོག་ཁོང་ཚོའི་ཚན་རིག་ལག་རྩལ་ཡར་ཕྱིན་བྱས་བཟོ་གྲྭ་ཕ་གིར་དཀའ་ལས་བརྒྱབ་བྱས་བྱེད་དགོས་མཁན་དེ་གས་དེ་ག་པར་སྐྱེལ་དགོས་ན་བསམ་པའི་སྐབས་དེ་ཡིན་ན་རྒྱ་ནག་སྒོ་ཕྱེ། རྒྱ་ནག་ནང་ལོགས་མི་ཨ་ནི་གླ་ཆུང་ཆུང་བྱས་པའི་མི་དེ་གས་དེ་བྱས་བྱས་ཡིན་ན་དེ་གས་ཧོབ་ད་ག་ལ་ཡ་འཛམ་བུ་གླིང་གི་བཟོ་གྲྭ་གང་ག་ལོག་གང་ལྟར་ད་རྒྱ་ནག་ལ་དབོར་བའི་བཟོ་ལྟ་བྱས་བྱས་ད་ལོ་30་40ནང་ལོགས་ལ་ཞེ་པོ་ཅིག་ད་དེ་ཚོའི་བྱུང་རྐྱེན་དེ་ཡིན་ན་གཙོ་བོ་དེ་ཡིན་ན་མིའི་ལས་ཀའི་ནུས་པ། མཚམས་མཚམས་ད་རྒྱ་མིའི་ནང་ལོགས་དེ་རིང་ཁ་སང་ཚིག་གསར་པ་ཞིག་བཟོས་ཡོད་རེད། 人矿 ཟེར་བ། 人矿 ཟེར་བ་མིའི་གཏེར་ཁ་ཟེར་བ་རེད། ད་མིའི་ནུས་པའི་གཏེར་ཁ་ཟེར་བ་དེ་བྱས་བྱས། འདི་ལ་ཡ་བརྟེན་བྱས་ད་ལྟ་བར་དུ་ད་ཡར་རྒྱས་ཞེ་པོ་ཞིག་འགྲོ་ཐུབ་སོང་ཨ། ད་དེ་ཡིན་ན། ཁ་ཤས་ཟེར་བྱས་ན་ཕལ་ཆེར་2016ལོ་ནས་ད་དེ་མཇུག་སྒྲིལ་ཤག་མཇུག་སྒྲིལ་བྱས་ཡིན་ད་རེས་ཁ་སང་ཁོ་རང་ནས་རྒྱ་ནག་ནང་ལོགས་ལ་བཟོ་གྲྭའི་ནང་ལོགས་ཡ་ལས་ཀ་བཅུག་ཡག་དེ་ཡིན་ན་དཀའ་ངལ་ཆེ་རུ་ཞེ་པོ་ཕྱིན་ཚར་ཡོད་ས་རེད། མི་མ་རྙེད་པས། ཟེར་ཡག་བྱས་པ་ཡིན་ན་སྔས་མ་ཡིན་ན་ལོ་20གོང་ལ་ཡ་འདྲ་པ་ལ་ཡ་ཅིག་ཧྲེན་ཀྲེན་དང་ཀྲུའུ་ཧའེ་འདྲ་པ་ལ་ཡ་ཅིག་གི་ལས་བཟོ་བའི་འདི་ཁྲོམ་ར་སོགས་རེད། འདི་ག་འགྲོ་ཙམ་པ་རྦད་ལས་ཀ་འཚོལ་ག་ཡོང་མཁན་སྟོང་ཕྲག་མང་པོ་ཕྱིན་བྱས། ཨ་ནི་རྦད་བཟོ་གྲྭའི་བདག་པོ་དང་དེ་ཚོ་ཡོང་བྱས་ཁྱོད་རང་ང་མཉམ་དུ་ཤོག་ཁྱོད་རང་ང་མཉམ་དུ་ཤོག་ཟེར་བྱས་འདུག་བྱས་བྱས་མི་10་20ཟེར་བྱས་ལས་ཀ་འདི་ཁྲིད་འགྲོ་ས། ད་དེ་རིང་ཁ་སང་འདི་ཕྱི་ཐང་ལོག་བྱས་ལས་ཀ་བཟོ་གྲྭའི་བདག་པོ་དང་ཚོང་པ་འདི་ག་དེ་ཕ་གིར་ཡ་ཁོ་ཚོ་གུར་ཆུང་ཆུང་རེ་བརྒྱབ་སྒྲོག་ཙེ་ཞིག་བཙུགས་བྱས་བསྡད། ལས་ཀ་འཚོལ་ག་ཡོང་མཁན་དེ་ཡོང་བྱས་ཁྱོད་རང་ང་གླ་ག་ཚོད་སྤྲད་ག་ཕ་གིར་འཚོལ་ག་ད་ཚུར་འཚོལ་ཡག་འདི་ཆགས་ཚར་བ་རེད། ད་འདི་གནས་སྟངས་འདི་ལ་ཡ། མ་འོངས་པ་ལ་ཡ་ད་སྡུག་རུ་ཞེ་པོ་ཅིག་འགྲོ་གི་རེད། གཅིག་བྱེད་དུས་ཙམ་པ་ང་ཚོས་མི་འབོར་ཉུང་འགྲོ་གི་འདུག་ལབ་ནས་དེའི་དཀའ་ངལ་དེ་དངོས་གནས་ཅིག་མཚོན་ཐུབ་ཀྱི་མི་འདུག་བསམ་འདུག་ག་རེ་ཟེར་ན་མི་འབོར་ཉུང་འགྲོ་གི་ཟེར་ཙམ་པ་རྒྱ་ནག་ལ་ཡ་ད་ལྟ་མི་འབོར་དུང་ཕྱུར་14ཡོད་རེད། མར་ཉུང་ཕྱིན་ཅིག་ཕྱེད་ཀ་ཉུང་ཕྱིན་པ་ཡིན་ནའི་ལས་ད་དུང་ག་ད་མི་དུང་ཕྱུར་དེ་གས་བསྡད་ཡོད་རེད། འཛམ་བུ་གླིང་ནང་མང་པོ་རེད་བསམ་བསམ་ཅིག་མཐོང་གི་རེད་པ། དངོས་གནས་བྱས་ན་དོན་དངོས་ཐོག་ལ་དཀའ་ངལ་དེ་ག་རེ་འཕྲད་ཀྱི་ཡོད་རེད་ཟེར་ན་ལས་ཀ་བྱེད་མཁན་གྱི་མི་ཡ་དེའི་གྲངས་ཀ་དེ་ཞེ་པོ་ཉུང་འགྲོ་གི་རེད། བྱས་ཙང་ད་རྒྱ་ནག་དེ་ཡིན་ན་རྦད་ད་ལྟ་ཁོ་ནས་ད་རྒན་འཁོགས་མང་པོ་ཆེ་ཆེ། དངོས་གནས་རྒྱ་ནག་གི་ད་ལྟའི་དཔལ་འབྱོར་གྱི་གནས་སྟངས་དང་དེ་ཚོ་བྱེད་ཙམ་པ་ཞེ་པོ་ཅིག་རྒན་འཁོགས་མང་པོ་ཆགས་ཚར་འདུག་ག་དེ་འདྲ་སོང་ན་མ་འོངས་པ་ལ་ཡ་ལས་ཀ་བྱེད་མཁན་དེ་ཉུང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 ་ཕྱིན། རྒན་འཁོགས་གྲངས་ཀ་དེ་མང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 ་ཕྱིན་བྱས། ཨ་ནི་སྤྱིར་བཏང་བྱས་ན་ནུབ་ཕྱོགས་རྒྱལ་ཁབ་ཀྱི་ད་ལྷག་པར་དུ་ཡུ་རོབ་རྒྱལ་ཁབ་ཡིན་ནའི་རེད། ཉི་ཧོང་ཡིན་ནའི་རེད། ད་ཉི་ཧོང་ལ་ཡ་ད་ལྟའི་རྒྱ་ནག་ལ་བྱུང་ཡ་གནས་ཚུལ་དེ་ནི་1990་གོ་གྲངས་ཀྱི་དཀྱིལ་དུས་སུ་བྱུང་བ་རེད། ད་དེ་ཚོ་ག་ལོར་ག་རེ་འདུག་ཟེར་ན་ཁྱད་ཆོས་ག་རེ་ཟེར་ན་རྒྱལ་ཁབ་དེ་ཚོ་གང་ག་ལོ་རྫིག་པོ་ཞེ་པོ་ཆགས་ཚར་བ་རེད། ཆ་སྙོམས་ཀྱི། རྫིག་པོ་ཆགས་ནས་རྒན་འཁོགས་ཆགས་འདུག་ག་ད་འདི་རྒྱ་ནག་དེ་ཡིན་ན་རྫིག་པོ་མ་ཆགས་གོང་ནས་རྒན་འཁོགས་ཉར་ཆགས་རྫིག་པོ་ཆགས་རྒྱུ་བསྡད་ཡོད་རེད། བྱས་ཙང་ད་རྫིག་པོ་ཆགས་ཐུབ་ཀྱི་རེད་པས། གལ་སྲིད་རྫིག་པོ་མ་ཆགས་ཡིན་ན་མི་ལས་ཀ་བྱེད་མཁན་མང་ཆེ་ཅིག་ཡིན་ན་ལས་ཀ་བྱེད་མཁན་ཉུང་ཉུང་ཆགས་རྒན་འཁོགས་མང་པོ་ཆགས་དུས་ཙམ་པ་སྤྱི་ཚོགས་ལ་ཡ་ཤུགས་རྐྱེན་དེ་དེ་བས་ཆེན་པོ་ཡོང་གི་རེད་ཟེར་དང་། ད་དེ་ནས་2010གི་ལོ་དེ་རྒྱ་ནག་དཔེ་དེ་ད་ཅིག་ཕྲུ་གུ་སྐྱེ་ཐུབ་མཁན་གྱི་བུད་མེད་ཀྱི་ལོ་ཚད་ཅིག་ཡོད་ར། དེ་དུང་ཕྱུར་3དང་ཨ་ནི་བྱེ་བ་8འདུག 2020ལོ་སླེབས་དུས་ཨ་ནི་དུང་ཕྱུར་3དང་བྱེ་བ་3ལྷག་མ་གཏོགས་མི་འདུག་ད་ཕྲུ་གུ་སྐྱེ་ཐུབ་ཡག་གི་བུད་མེད་ཀྱི་ལོ་ཚད་ཡིན་པའི་དེ་མི་གྲངས་དེ་ས་ཡ་41ཉུང་དུ་ཕྱིན་ཤག་ཟེར་གྱི་འདུག་ད་ཅིག་རྒྱ་ནག་གཞུང་གིས་ཅིག་ད་ཕྲུ་གུ་སྐྱེས་པ་ཡིན་ན་གཞུང་གིས་ཅིག་སློབ་ཡོན་དང་ད་འཕྲོད་བསྟེན་དང་ད་ཕ་མ་དེ་ཚོ་ཅིག་གུང་སེང་འདྲ་དེ་འདྲ་ཁེ་ཕན་འདྲ་དེ་འདྲ་མང་པོ་སྤྲོད་ཀྱི་ཡིན་ཟེར་དེ་འདྲ་དྲིལ་བསྒྲགས་མང་པོ་ཅིག་བྱེད་ཀྱི་འདུག་ད་འདི་འདྲ་ཁེ་ཕན་འདྲ་འདི་འདྲ་ཅིག་སྤྲད་པས་རྒྱ་ནག་ཕྲུ་གུ་སྐྱེས་པ་ཡིན་ན་ཉུང་མཐའ་ལོ་40་50འགོར་གི་རེད་ཟེར་གྱི་འདུག་ད་འཛམ་གླིང་གི་རྒྱལ་ཁབ་གཞན་པ་དེ་ནས་དེ་འདྲ་ཁེ་ཕན་འདྲ་དེ་འདྲ་སྤྲད་ཡོད་པ་རེད་བ། དེ་ཚོ་ཅིག་ཕར་ཅིག་བལྟས་ཡོང་ན་རྒྱ་ནག་གི་ཐབས་ཇུས་འདི་ཚོ་ཅིག་ནས་གྲུབ་འབྲས་ར་ཅིག་ཐོན་གྱི་ཡིན་ན་མིན་ན་ད་ཅིག་སྤྱིར་བཏང་ཡིན་ན་དེའི་སྐོར་ལ་ཡང་ངས་དེ་གའི་ཞུས་པ་ནང་བཞིན་བྱས་ཡིན་ན་རྒྱ་ནག་ད་རེས་དང་པོ་མ་རེད། རྒྱ་ནག་གི་སྔོན་ལ་ད་རྒྱལ་ཁབ་མང་པོ་ཐག་ཉེ་པོ་ཆ་བཞག་པ་ཡིན་ན་ཅིག་གི་ལྷོ་ཀོ་རི་ཡ་དང་ཉི་ཧོང་དང་དེ་ཚོ་གང་ག་ལོག་ལ་ཡ་ད་མི་འབོར་དཀའ་ངལ་རྒྱ་ནག་ད་རེས་ཀྱི་འཕྲད་དེ་ཡིན་ན་ཁོ་ཚོ་སྔོན་མ་ནས་འཕྲད་ཚར་ར། འཕྲད་ཚར་རྗེས་ད་ཐབས་ཤེས་ད་རྒྱལ་ཁབ་དེ་ཚོ་ད་མང་པོ་ཞེ་པོ་ཅིག་དང་དཔེར་ན་ཉི་ཧོང་ཆ་བཞག་པ་ཡིན་ན་སྤུ་གུ་སྐྱེ་དུས་ཙམ་པ་ཨ་མ་ལ་ཡ་ད་གང་ལྟར་སྤུ་གུ་སྐྱེས་པའི་རྗེས་ལ་ཡ་ནི་ལོ་གཅིག་ལྷོད་ལྷོད་བྱས་བསྡད་བཅུག་ཡ་ད་སྤུ་གུ་བས་ད། སྤུ་གུ་གང་ལྟར་ཡར་འཚར་ལོངས་མ་བྱུང་བར་དུ་སྨན་ཁང་གི་འགྲོ་སོང་ཚང་མ་ལོག་གཞུང་གིས་སྤྲད་དགོས་ས། གཅིག་བུ་གསོ་ཁང་དང་གཅིག་བྱས་ཟིན་དེ་གང་ག་འགྲོ་སོང་སྤྲད་དགོས་ཀྱི་ཡོད་མ་རེད། ད་ག་ནང་བཞིན་གྱི་ཨ་ནི་ཡུ་རོབ་དང་རྒྱལ་ཁབ་ཁ་ཤས་ཤིག་ད་ལྟ་སྤུ་གུ་མང་སྐྱེས་པ་ནི་ཁང་པ་ཞིག་ད་སྤྲད་དེ་འདྲ་ཞེ་པོ་བྱས་པ་དེ་ལས་རྒྱལ་ཁབ་ཁ་ཤས་ཁ་ཤས་ནང་ལ་ཡ་ཕྲན་བུ་ཏིག་ཏིག་ཤུགས་རྐྱེན་རེ་བྱས་བྱས། སྐྱེ་ཡ་ཉུང་རུ་འགྲོ་ཡ་ཅོ་ར་ཁོ་ཏིས་འགོར་རུ་འགྲོ་ཡ་དང་དེ་འདྲས་ཏིས་བྱུང་ཤག་ཉི་ཧོང་ཆ་བཞག་པ་ཡིན་ན་སྤུ་གུ་མར་སྐྱེ་ཡ་དེ་གྲངས་ཀ་ཉུང་ཉུང་ཉུང་དེ་ལོ་ཁ་ཤས་ཉུང་མར་འགོར་ཕྱིན་བྱས་ཧ་ལམ་མཚམས་བཞག་པའི་བཟོ་བྱས་ཤག་ཁོ་གཅིག་ག་བསྡད་ཐུབ་ཤག་ད་ཡང་འདས་པའི་ལོ་གཅིག་གཉིས་ཤིག་ནང་ལོགས་ལ་ཡང་ཉུང་འགྲོ་འདུག་ཟེར་བ། དེ་འདྲས་སོང་ཙང་སྤྱིར་བཏང་བྱས་པ་ཡིན་ན་ད་ཁོ་སྤུ་གུ་སྐྱེ་མ་སྐྱེ་ས་དེ་ཡིན་ན་གཅིག་དོ་བ་ལ་དངུལ་ཏིས་ཡོད་མེད་དང་ཁང་པ་ཆེ་ཆུང་ཡོད་མེད་དང་ཁོ་ཚོ་ཁ་ཤས་ཟེར་ན་དཔལ་འབྱོར་དཀའ་ངལ་རེད་ཅེས་ཞེ་དྲག་ལབ་ཀྱི་འདུག་ང་གཅིག་བྱས་ན་དཔལ་འབྱོར་དཀའ་ངལ་དེ་མ་རེད། དཔལ་འབྱོར་དཀའ་ངལ་ཡིན་ན་ག་རེ་བྱས་ཅིག་འཛམ་བུ་གླིང་ནང་ལོགས་རྒྱལ་ཁབ་དཔལ་འབྱོར་ཡོད་མཁན་དེ་ག་དེ་སྤུ་གུ་ཉུང་གི་སྐྱེ་གི་ཡོད་རེད། དེ་མ་རེད་སོང་། གལ་སྲིད་དཔལ་འབྱོར་དཀའ་ངལ་ཡིན་པ་ཡིན་ན་ད་ཁོ་དེ་བྱེད་ཐུབ་རེད་བ། ད་རྒྱ་ནག་སོགས་དེ་ཡིན་པ་ཡིན་ན་བཙན་དབང་བཤད་ཡག་གི་ནུས་པ་ཞེ་པོ་ཅིག་ཡོད་རེད། ད་རྒྱལ་ཁབ་གཞན་པ་དེ་ཚོ་དང་མ་འདྲ། ད་ཡིན་ན་ལས་བཙན་དབང་བཤད་ཡག་ཟེར་དུས་སྤུ་གུ་མ་སྐྱེས་ཟེར་དུས་བཙན་དབང་བཤད་ཡག་ཞེ་པོ་ཅིག་ཡོད་རེད་བ། སྤུ་གུ་ཁོག་ཡོད་ན་དཔེ་བཙན་དབང་བཤད་བྱས་མངལ་གནས་ནས་གཏོར་བཅུག་ཡག་དང་སྤུ་གུ་གཅིག་ལས་སྐྱེ་མ་བཅུག་ཡག་བཙན་དབང་བཤད་དབང་ཆ་ཞེ་པོ་ཅིག་ཡོད་རེད། དེ་ལས་སྤུ་གུ་སྐྱེས་ཟེར་བྱས་ད་ཁོ་ཁྱད་ཆོས་རེད། ཁོ་སྤུ་གུ་སྐྱེ་འོ་ཟེར་དེ་ཁོ་ལ་བཙན་དབང་བཤད་ཡག་མེད་འགྱོ་ཅིག་རེད་འདུག་ང་། དེ་ཡིན་དུས་ཙམ་པ་ཡིན་ན་སྤྱིར་བཏང་བྱས་པ་ཡིན་ན་རྒྱ་ནག་གཞུང་གི་ཐབས་ཤེས་ད་འདི་ཁ་སང་ཉེ་དུས་ཙམ་པ། རྒྱ་མིའི་ཨ་ནི་དཔལ་འབྱོར་མཁས་པ་ཅིག་གིས་ལབ་རེད། ད་རྒྱ་ནག་གཞུང་གིས་རྦད་དེ་མ་འོངས་པའི་ཨ་ནི་ལོ་གཉིས་གསུམ་ལོ་10འི་ནང་ལོགས་ལ་ཡ་རྦད་དེ་སྒོར་མོ་ཐེར་འབུམ་ག་ཚོད་ཙམ་ཁྲི་ཕྲག་ག་ཚོད་ཙམ་ཅིག་ཡིན་ན་དངུལ་ཐོལ་པ་པར་བརྒྱབ། ཨ་ནི་རྦད་དེ་ད་ལྟའི་ཨ་ནི་ བུ་མོ་སྤུ་གུ་སྐྱེ་ཐུབ་མཁན་དེ་ག་ཚང་མ་ལོག་ལ་མར་བཀྲམ་བྱས། ཨ་ནི་སྤུ་གུ་རེ་རེ་སྐྱེ་དུས་ཙམ་པ་སྒོར་མོ་ཁྲི་ཕྲག་མང་པོ་སྤྲད་ཤོག་ད་འདི་ང་ཚོའི་རེ་བ་མཐའ་མ་དེ་རེད་ཅེས་ལབ་རེད། ད་དེ་ཚོ་ཁོ་ཏི་ཙི་འུར་རེ་བྱས་ནས་དངུལ་འདི་པར་རེ་རྒྱབ་ཐུབ་མ་རེད་ལ། དངུལ་འདི་སྤྲད་ཐུབ་མ་རེད། ད་དེ་འདྲས་བྱས་ན་ལས་དེ་ག་འདི་ངས་ཞུས་པ་ནང་བཞིན་དེ་ད་གིན་ཉི་ཧོང་དང་དེ་ཚོ་བྱེད་ཐུབ་ཡག་གི་ནུས་པ་དེ་ཁོ་དཔལ་འབྱོར་དེང་གི་མ་རྩ་དེ་ཡག་པོ་རེད། ད་རྒྱ་ནག་དཔལ་འབྱོར་ཡར་རྒྱས་ཞེ་པོ་ཕྱིན་ཤག་ཟེར་གོ་རེད། དེ་ལས་ཡིན་ན་ལས་ཁྱོན་ཡོངས་ཀྱི་རྒྱ་ནག་གི་དཔལ་འབྱོར་གྱི་གནས་སྟངས་འབྱོར་བ་དེ་ད་དུང་ཞེ་དྲག་གས་མ་རེད། འཛམ་བུ་གླིང་ནང་བསྟན་འབྲིང་རིམ་ཟིན་ཞིག་སླེབས་ཀྱི་ཡོད་མ་རེད། དེ་འདྲ་སོང་ཙང་རྒྱ་ནག་དེ་འདྲ་ནུས་པ་ཁོ་རང་ཡོད་མ་རེད་འདུག་འདི་ག་འདི་བློན་པོ་ཅིག་ད་ད་རེས་གལ་སྲིད་ད་ལྟ་དེ་བྱུང་བ་འདི་ག་དུས་རེད་ཟེར་ན། རྒྱ་ནག་གི་དཔལ་འབྱོར་དེ་ཉམས་རྒུད་ཕྱིན་པའི་ག་དེ་རེད་འདུག་དེས་མ་ཟད་ད་དེ་རི་ཆར་ཤར་མན་ཟེར་མཁན་ཅིག་ཁོ་རང་ཡིན་ན་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་དེ་ཚོའི་ཁྲོམ་རའི་ནང་ལོགས་ལ་ཡ་ཞེ་དྲག་མཁས་པ་བརྩི་གི་རེད། ཁོ་རང་གི་ཏོག་ཙམ་བལྟས་པ་ཡིན་ན་འཛམ་བུ་གླིང་ནང་ལོགས་ལ་ཡ་ཨ་ནི་རྒྱལ་ཁབ་ག་པར་ཡིན་མིན་ནས་མི་འབོར་དེ་བརྒྱ་ཆ་རེ་རེ་ཉུང་འགྲོ་དུས་ཙམ་པ་རྒྱལ་དམངས་དཔལ་འབྱོར་གྱི་ཐོན་རྫས་འབྱོར་བ་དེའི་བརྒྱ་ཆ་རེ་རེ་ཉུང་འགྲོ་གི་འདུག་ད་བལྟས་པ་ཡིན་ན། གལ་སྲིད་འདི་འདྲ་ཡིན་པ་ཡིན་ན་ད་མ་འོངས་པ་ལ་ཡ་རྒྱ་ནག་ལ་ད་བལ་ཐོག་ལོ་ལྟར་རེ་ཅིག་གང་ལྟར་འདི་མ་ཅིག་བརྒྱ་ཆ་1་1་1་1་1་ཉུང་འགྲོ་གི་ཡིན་པ་གཏན་འཁེལ་བ་རེད། དེ་འདྲའི་ཨ་ནི་དཔལ་འབྱོར་ཏོག་ཙམ་ཉུང་ཕྱིན་པ་ཡིན་ན་ད་དཔལ་འབྱོར་ལ་ཤུགས་རྐྱེན་ཞེ་པོ་ཐེབས་རོགས་བྱས་ཙང་ད་དཀའ་ངལ་དེ་ད་ཕལ་ཆེར་ཧ་ལམ་སེལ་ཐུབ་ཐབས་མེད་མགྱོགས་ཅིག་རེད། ད་དེ་འདྲ་ར་ཅིག་ཡིན་པ་ཡིན་ན་ད་རྒྱ་ནག་ད་ལྟ་མིག་སྔ་འདི་ད་མི་འབོར་ཉུང་རུ་འགྲོ་གི་ཡོད་དཀའ་ངལ་ཅིག་ད་དཔལ་འབྱོར་ཉམས་གི་ཡོད་དཀའ་ན་ཚ་གི་དཔེ་དེ་ད་དཀའ་ངལ་ད་ཕྱོགས་མང་པོ་ཅིག་ནས་འཕྲད་ཡོང་གི་རེད། དེ་འདྲ་སོང་ཙང་ཅིག་ཞི་ཅིན་ཕིང་གིས་ད་ཅིག་ལོ་5་གི་ནང་ཅིག་ལས་ཀ་ག་རེ་བྱེད། ད་དཀའ་ངལ་འདི་སེལ་ཐུབ་ཡ་ཅིག་སྲིད་ཇུས་ག་རེ་ག་རེ་ལག་ལེན་བསྟར་གི་རེད། ཨ་ནི་ཅིག་ཉེན་ཁ་ཟེར་ར་ཆེན་པོ་ཅིག་ཡོང་རྒྱུ་ཅིག་ཨེ་ཤི་ཡ་ཡིན་ན་རེད། ཅིག་ད་འཛམ་གླིང་གི་ཅིག་ས་ཁོངས་ཆབ་སྲིད་འདི་དོ་ཕོག་འགྲོ་ཡ་ཉེན་ཁ་མི་འདུག་གས། རེད། ད་འདིའི་ཐོག་ལ་ཡ་ཡིན་ན་ད་དེ་ག་སོ་རེད། རྒྱ་ནག་མི་འབོར་དེ་ཉུང་འགྲོ་གི་ཡོད་པ་འདིས་རྒྱ་ནག་གི་དཔལ་འབྱོར་དང་སྤྱི་ཚོགས་ལ་ཤུགས་རྐྱེན་ཐེབས་མ་ཟད། དེ་རིང་ཁ་སང་འཛམ་བུ་གླིང་ནང་ལོགས་ཀྱི་ད་དཔལ་འབྱོར་ཨང་ཆེ་ཤོས་ཨང་གཉིས་པ་ཆགས་དུས་འཛམ་བུ་གླིང་ཁྱོན་ཡོངས་ཁོ་ར་ལ་ཡ་དཔལ་འབྱོར་ལ་ཡ་ཤུགས་རྐྱེན་ཞེ་པོ་ཅིག་ཐེབས་ཀྱི་རེད། དེ་མ་ཟད་ཡིན་ན་རྒྱ་ནག་གི་ད་ས་ཁམས་ཀྱི་ག་སོ་རེད། ཆབ་སྲིད་སོགས་རེད། ཅིག་གི་རྒྱལ་སྤྱིའི་འབྲེལ་བ་བྱེད་ར་དེ་ལ་ཤུགས་རྐྱེན་ཞེ་པོ་ཅིག་ཐེབས་ཀྱི་ཡོད་པ་ད་གང་ག་གཏན་འཁེལ་བ་རེད། ད་ཐེབས་སྟངས་ནི་ག་འདྲས་ཐེབས་ཀྱི་རེད། དེའི་སྐོར་ལ་ཡང་ལྟ་སྟངས་རེ་གཉིས་ཡོད་པའི་བཟོ་འདུག་ཁ་ཤས་ཀྱིས་ཟེར་ཡ་བྱས་པ་ན་ད་དེ་སྔོན་ལ་ང་ཚོ་རྒྱ་ནག་གི་ཞེ་པོ་ཅིག་ད་དཔེ་སྟོབས་ཆེན་པོ་བྱས་བྱས་འཛམ་བུ་གླིང་སྐོར་ཟིན་བྱེད་ཀྱི་རེད་ཅེས་ད་འདི་བཤད་བསྡད་ཀྱི་ཡོད་རེད་བ། དེ་འདྲས་བྱེད་དགོས་ཡ་ཁོ་རང་ཡོད་མ་རེད། ད་རྒྱ་ནག་མི་འབོར་གྱི་རྐྱེན་པས་ད་གནས་ཚུལ་གཞན་པ་གང་ག་ཡག་པོ་བྱུང་བ་ཡིན་ན་མི་འབོར་གྱི་རྐྱེན་པས་ཁོ་རང་རྒྱ་ནག་གི་དཔལ་འབྱོར་ད་འཛམ་བུ་གླིང་གི་མ་རེད། ཨ་མི་རི་ཀ་ལས་རྒྱལ་ཁོ་ཐུབ་ཡ་ཡོད་མ་རེད། ད་ཚར་ཚར་རེད། གང་ལྟར་ཉམས་རྒུད་འགྲོ་ཡ་ཅིག་རེད། ད་ཞེ་པོ་ཞིག་ཉམས་རྒུད་མ་ཕྱིན་ན་ཡག་གི་རེད། འདིར་ད་ལྟའི་གནས་སྟངས་སུ་ཅིག་གནས་ཅིག་བསྡད་བསྡད་ཀྱི་རེད། སེམས་ཁྲལ་བྱེད་དགོས་ཡ་མ་རེད། ཞེད་དགོས་ཡ་ཡོད་མ་རེད་ཟེར་མཁན་ཁ་ཅིག་འདུག་ད་ཡང་ཁ་ཅིག་ཟེར་ན་འདི་འདྲས་མ་རེད། འདིའི་ལྡོག་ཕྱོགས་རེད། ཁོང་ཚོ་ཁ་ཤས་ཟེར་ཡ་བྱས་པའི་ནང་དུ་དཔེར་ན་ཆ་བཞག་ན་ནིའུ་ཡོག་ཊའིམ་སི་གི་གླེང་བརྗོད་དམིགས་བསལ་ཨ་ནི་ཁོ་རང་བྷར་སི་ཊི་ཝིན་སི་བརྗོད་ཀྱི་རེད། ཁོ་རང་ཉེ་དུས་རང་རྩོམ་ཞིག་བྲིས་ཤག་ཁོ་རང་ཟེར་ཡ་བྱས་པ་ཡིན་ན་ཨ་ནི་མི་འབོར་དཀའ་ངལ་འཕྲད། དཔལ་འབྱོར་དཀའ་ངལ་འཕྲད་པའི་སྐབས་ལ་ཡ་སྤྱིར་བཏང་དམངས་གཙོ་རྒྱལ་ཁབ་དེ་ཚོ་ཡིན་ན་ཁོ་རྦད་དེ་སོ་སོའི་ནང་ལོགས་ལ་ཡ་ཚུར་འཁུམས་འགྲོ་མཁན་དེ་རྒྱལ་ཁབ་ཆགས་འགྲོ་འདུག་ཆགས་བྱས་ཡིན་ན་ཨ་ནི་གྲོགས་མེད་ཁེར་རྐྱང་བསྡད་ཡ་དང་ཕྱི་ལོགས་འབྲེལ་བ་མ་བྱས་ཡ་དེ་འདྲས་བྱེད་ཀྱི་འདུག་ད་ཡིན་ནའི་ལས་སྲིད་དབང་སྒེར་གཅོད་ཅན་ད་ཞི་ཅིན་ཕིང་དང་ཕུའུ་ཏིན་དང་དེ་ཚོ་གསུམ་ནས་ཡིན་ན་རྒྱལ་ཁབ་ཉམས་རྒུད་འགྲོ་བའི་སྐབས་དེ་ཁོ་དངངས་སྐྲག་སྐྱེས་བྱས་འུ་ཚོ་ཕྱི་ལོགས་ལ་བཙན་འཛུལ་བྱེད་ཡ་དང་ཨ་ནི་དངངས་སྐྲག་བྱས་བྱས་ད་ཁོ་ཕྱི་ལ་ཡ། ཁོའི་ཁོང་ཁྲོ་སོགས་རེད། དེའི་ནུས་པ་སྦྱོར་བ་དེ་ཕྱིར་སྟོན་ཡ་ཆེར་འགྲོ་གི་རེད། དེ་འདྲས་སོང་ཙང་རྒྱ་ནག་དེ་ཡིན་ན་མ་འོངས་པ་ལོ་10་20་ག་ཚོད་ནང་ཡིན་ནའི་ཁོ་ཉམས་རྒུད་འགྲོ་བའི་སྐབས་ལ་ཡ་ཉེན་ཁ་ཆུང་འགྲོ་རྒྱུའི་ཚབ་ལ་ཡ་ཉེན་ཁ་ཆེར་འགྲོ་གི་རེད་ཟེར་བྱས་སོང་། བྱས་ཙང་དེ་སྔས་མ་ས་དམ་ཧུ་སེན་གྱིས་ཨི་རན་ལ་ལོ་8་དམག་རྒྱག་ཡོད་ཙང་ད་ཁོ་དཔལ་འབྱོར་དཀའ་ངལ་འཕྲད་དེ་ཁོ་ རེད་རེད། ད་བཙན་འཛུལ་བྱས་ཏེ་དཔེ་མཚོན་མང་པོ་ཡོད་རེད་ཧོ། དེ་བྱས་ཡིན་པ། ད་དེ་ནས་ད་མདོར་བསྡུས་ན་རྒྱ་ནག་གི་མི་འབོར་དེ་ཡར་འཕེལ་ན་རེད། ཉམས་ན་རེད། ད་གང་ལྟར་སྟབས་མ་ལེགས་པ་བྱས་བོད་མི་མང་གི་ལས་དབང་དེ་རྒྱ་ནག་ག་འགྲིག་བསྡད་ཡོད་རེད་བ། ད་བོད་པ་ཚོ་རྒྱ་ནག་གི་མི་འབོར་དེ་འཕེལ་ན་རེད། ཉམས་པ་ཡིན་ན་རེད། འདི་ཅིག་ཕན་གནོད་ར་ག་རེ་ཡོང་གི་རེད། ངས་ང་རང་སྒེར་གྱི་ལྟ་སྟངས་བྱས་ན་ད་ཅིག་ཅིག་ངས་བྱས་ན་ཅིག་ཅིག་འུ་རུ་ཡིན་གྱི་མ་རེད་བསམ་གྱི་འདུག་བོད་ཀྱི་མ་འོངས་པའི་ལས་དབང་གི་དང་བྱས་པ་ཡིན་ན་ད་རྒྱ་ནག་གི་མི་འབོར་ཉུང་འགྲོ་འདུག་ཟེར་དེ་ཡང་དེ་རིང་གསར་འགྱུར་འབྱོར་བ། ད་ཅིག་འདས་པའི་ལོ་མང་པོའི་ནང་ལོགས་ལ་ཡ་གསར་འགྱུར་དེ་ལས་ཆེས་ཆེ་བྱུང་མྱོང་བ་མ་རེད་བསམ་གྱི་འདུག་དེའི་ཤུགས་རྐྱེན་དེ་ཡིན་ན་ད་གིན་ཞུས་པ་ནང་བཞིན་འཛམ་བུ་གླིང་དང་ད་རྒྱ་ནག་དང་དེ་ཚོ་གང་ག་འགྲོ་གི་རེད། དེ་ལས་ཆེས་ཅིག་ང་རང་ཚོ་བོད་པའི་ངོས་ནས་བཤད་ན་ད་བོད་པ་ལ་ད་ཞེ་པོ་ཆེན་པོ་རེད་བསམ་གྱི་འདུག་དགོངས་པ་བཞེས་ན་ད་ཅིག་ཡང་ད་བོད་ཀྱི་ཡང་ད་ཅིག་མུ་མཐུད་བྱས་འཚོ་གནས་རེ་ཐུབ་བྱས་ཕ་ཚ་བསྡད་ཐུབ་ཡིན་ན་ད་ད་ལྟའི་རྒྱ་ནག་གཞུང་དེ་ད་གང་ལྟར་ག་རེ་བྱས་ནའི་མ་བྱས་ནའི་སྟོབས་ཤུགས་ག་རེ་ཡོད་ནའི་རེད། ག་ཚོད་བཙན་པོ་དབང་ཡོད་ག་ཚོད་ཡོད་པ་ཡིན་ན་ལས་བར་བརྒལ་གཞུང་ཅིག་ཡིན་པ་གཏན་འཁེལ་བ་རེད། ད་རྒྱ་ནག་འདི་བསྡད་ཀྱི་མ་རེད་བ། རྒྱ་ནག་ཉི་མ་གཅིག་གང་ལྟར་ལམ་ལུགས་གཞན་པ་ཞིག་དང་འགྱུར་ལྡོག་གཞན་པ་ཅིག་ལ་འགྲོ་རྒྱུ་ཡིན་པ་གཏན་འཁེལ་བ་རེད། ད་དེ་གཏན་འགྱུར་ལྡོག་ཕྱིན་པའི་སྐབས་དེ་ང་ཚོ་བོད་པ་ཚོ་ལ་ཡང་ཏན་ཏན་གྱི་གོ་སྐབས་དང་ཅིག་ཡོང་གི་རེད་བསམ་གྱི་འདུག་ད་ཡིན་ནའི་དཀའ་ངལ་དེ་ག་རེ་འདུག་ཟེར་ན་དེ་ག་དུས་ཡོང་གི་ཡོད་མེད་ཧ་གོ་མ་རེད། གཅིག་བྱས་ན་ལོ་10་20་ནང་ཡོང་གི་རེད། གཅིག་བྱས་ན་ལོ་50་རྗེས་ལ་ཡོང་གི་རེད། གཅིག་བྱས་ན་ལོ་100་ཐམ་པའི་རྗེས་ལ་ཡོང་གི་རེད་བ། དེའི་བར་དུ་ལ་ང་རང་ཚོ་བོད་པ་དེ་འཚོ་གནས་ཐུབ་ཀྱི་རེད་མ་རེད། ད་འཚོ་གནས་ཐུབ་ཀྱི་རེད་མ་རེད་ཟེར་དེ་གནད་འགག་གཉིས་འདུག་གཅིག་དེ་ཡིན་ན་ང་རང་ཚོ་རིག་གཞུང་དང་གཅིག་ཐུན་མོང་མ་ཡིན་པའི་ངོ་བོ་དེ་སྐད་ཡིག་དེ་ཚོ་སོ་སོས་སྲུང་སྐྱོབ་བྱེད་ཀྱི་བསྡད་ཐུབ་ཀྱི་རེད་མ་རེད། ད་དེ་ང་རང་ཚོ་བྱས་འདུག་ཨ། ད་གཞན་པ་དེ་ཡིན་ན་ང་རང་ཚོ་བྱས་ཡོད་མ་རེད། དེ་ག་རེ་ཟེར་ན། རྒྱ་མི་མི་འབོར་ཞེ་པོ་ཅིག་བོད་ལ་ཡོང་བྱས། གལ་སྲིད་བོད་པའི་མི་འབོར་ལས་རྒྱ་མི་མི་འབོར་ལྡབ་ཁ་ཤས་ཤིག་མང་སླེབས་སོང་ན་ཁོ་གོ་སྐབས་ཀྱི་ཡལ་འགྲོ་གི་རེད། ད་ཐབས་ཤེས་གང་ཡང་ཡོད་མ་རེད། འདི་འདི་ཨ་མི་རི་ཀའི་ནང་ལོགས་ལ་སྔ་མོའི་ག་ཚོད་རེད་ཅིག་གི་མི་རིགས་དེ་ཚོ་ཡིན་ན་ཡལ་འགྲོ་གི་འདུག་ཨ། འདི་འདི་སུ་ཅིག་ཡལ་རྒྱུ་གཏན་འཁེལ་ར། ད་འདིའི་ཉེན་ཁ་ཆེན་པོ་ཞེ་པོ་ཅིག་ཡོད་བསམ་གྱི་འདུག་ད་ཡིན་ནའི་ལས་གལ་སྲིད་རྒྱ་ནག་ལ་ཡང་མི་འབོར་ཉུང་འགྲོ་གི་ཡོད་པ་དང་འདི་འདྲས་བྱུང་བ་ཡིན་ན་ངས་བྱས་ན་འདིའི་ཉེན་ཁ་དེ་ཞེ་པོ་ཆུང་རུ་ཕྱིན་པ་བསམ་གྱི་འདུག་ལྷག་པར་དུ་ཅིག་གཟིགས་ན་ད། བོད་ལ་ཡོང་མཁན་གྱི་མི་འབོར་ནང་ལོགས་རྒྱ་མིའི་མི་འབོར་དེ་གཙོ་བོར་གཉིས་ཡོད་རེད། གཅིག་ཡིན་ན་གཞུང་རང་གི་བཏང་ཀྱོག་ལས་བྱེད་པ་དང་དེ་ཚོ་རེད། ད་ལས་བྱེད་པའི་དེའི་གྲངས་ཀ་དེ་ཚོ་སྔ་མོ་ནས་ད་ལྟ་བར་དུ་ལྟོས་དང་ཞེ་དྲག་འགྱུར་ལྡོག་ཆེན་པོ་ཡོད་མ་རེད། ག་ཚོད་ལས་བྱེད་པ་ཞེ་པོ་ཅིག་མང་པོ་ཁོ་ཚོ་ཉར་ཐུབ་མ་རེད་པ། ད་གཙོ་བོ་དེ་ག་རེ་འདུག་ཟེར་ན་ཁོ་རང་འགུལ་ཐོག་ནས་ཨ་ནི་ཕ་གིར་ཡོང་བྱས་ཚོང་ལས་དང་དེ་འདྲའི་གོ་སྐབས་བསྐྲུན་བྱས་ཡིན་ན་ད་བོད་ནང་ལོགས་ཡོད་མཁན་མི་འབོར་གཙོ་བོ་དེ་རེད་འདུག་ཨ། ད་མི་འབོར་དེ་ཡིན་ན་དེ་རིང་ཁ་སང་ཡིན་ན་མང་རུ་ཞེ་པོ་ཕྱིན་པ་རེད་ལས། འདས་པའི་ལོ་10་20་ཞིག་ནང་ལོགས་ལ་ཡ་ད་ད་དུང་མང་རུ་ཕྱིན་པ་ཡིན་ན་དངོས་གནས་བོད་ལ་དཀའ་ངལ་ཆེན་པོ་ཞེ་པོ་རེད་འདུག་ཨ། ད་ཡིན་ན་ལས། འདི་མི་འབོར་དེ་ཟིན་དང་བོད་ནང་ལ་ཡོང་མཁན་གྱི་འདུག་རང་འགུལ་ཡོང་མཁན་དེ་གང་ག་ལོ་ལས་ཀ་བྱེད་ཡག་གི་དུས་ཚོད་ཡིན་པས་གཞོན་པ་སོགས་རེད། ད་ལས་ཀའི་དུས་ཚོད་ཀྱི་མི་སྐྱེ་གཅིག་རེད་འདུག་ཨ། ད་དེ་ཡིན་ན་མ་འོངས་པ་ལ་ཡ་རྒྱ་ནག་ནང་ལོགས་ལ་ཡ་ལོ་ནས་ལོ་བྱས་བྱས་ཡིན་ན་གཅིག་ཞེ་པོ་ཅིག་གི་ཉུང་རུ་འགྲོ་གི་རེད་ཟེར་ལབ་དགོས་རེད། དེ་ལབ་དུས་ཙམ་པ་གལ་སྲིད་རྒྱ་ནག་ནང་ཉུང་འགྲོ་གི་ཡོད་ན་རྒྱ་ནག་ནང་ལོགས་ལ་ཡ་མི་དེའི་རིགས་དེ་དཀོན་པོ་ཆགས་བྱས། ཨ་ནི་ལས་ཀ་བྱེད་མཁན་འདང་གི་མེད་པ་ཡིན་ན་ཁོ་ད་བོད་དེ་ག་འདྲས་མི་འདུག་ཟེར་ནས་ལས་ཀ་གུ་རུ་ཐག་རིང་པོ་འགྲོ་དགོས་ར། དེ་འདྲས་ཅིག་འགྲོ་ཡ་བྱས་བྱས་འགྲོ་དུས་ཙམ་པ་འགྲོ་མཁན་དེ་ཉུང་རུ་ཞེ་པོ་འགྲོ་གི་བསམ་འདུག་གལ་སྲིད་ཁོ་ཚོ་རྒྱ་མི་གཅིག་ལ་ཡ་ཁྲེང་ཏུའུ་ལ་ཡ་ལས་ཀ་གཅིག་པ་དང་གླ་གཅིག་པ་རག་གི་ཡོད་ན་ཁོ་ག་རེ་བྱས་བྱས་ལྷ་ས་ཡ་ལས་ཀ་གཅིག་པ་དང་གླ་གཅིག་པ་ཐག་རིང་པོ་འདི་གཅིག་ལ་ས་མཐོ་པོ་གཅིག་འགྲོ་དགོས་རེད། ཕལ་ཆེར་འགྲོ་མཁན་དེ་ཞེ་པོ་ཅིག་ཁག་འགྲོ་གི་བསམ་འདུག་འདི་ག་འདྲས་ཡིན་ན་རྒན་འཁོགས་མང་འགྲོ་དུས། ད་རྒན་འཁོགས་དེ་གའི་གང་ག་ལོ་འདི་ལོ་ཆུང་དེ་གང་ག་ལོ་མི་ད་ཕ་མ་སྤུན་ཀྱག་བྱས་གང་ལྟར་ཁྱིམ་ཚང་གི་འབྲེལ་བ་ཡོད་ཀྱི་དེ་ཅིག་རེད་བ། ཕ་མ་སྤུན་ཀྱག་དེ་ཚོ་རྒན་འཁོགས་མང་པོ་ཆགས་དུས་ཙམ་པ་འདི་གས་བཞག་བྱས་ས་ཆ་ཐག་རིང་པོ་ཅིག་ལ་འགྲོ་ཡ་ཟེར་དེ་ཡིན་ན་དཀའ་ངལ་ཆེར་ཆེར་འགྲོ་བསམ་འདུག་བྱས་ཙང་གཅིག་བྱས་ན་ད། ངའི་རེ་བ་བྱས་ནས་འདི་རེད་ལ། ངས་བྱས་ན་གཅིག་བྱས་ན་ཧམ་པ་ཚ་པོ་མ་རེད་བསམ་གྱི་འདུག་ཚོད་དཔག་འདིར་བྱས་པ་ཡིན་ན་ད་ལྟ་བོད་ནང་ད་རྒྱ་མི་མང་པོ་ཞེ་པོ་ཅིག་སླེབས་བསྡད་ཡོད་ར། གཅིག་བྱས་ན་དེའི་རིའི་རྩེ་སུ་ལྟར་ཅིག་སླེབས་བསྡད་ཡོད་ཀྱི་རེད་བསམ་གྱི་འདུག་ད་ལམ་སང་མར་མ་བབས་ནས་དེ་ལས་ཕལ་ཆེར་མང་རུ་མ་འགྲོ་ཡ་ཅིག་ཆགས་བསྡད་ཡོད་སྲིད་བསམ་གྱི་འདུག་ད་དེ་མཐའ་མ་དེ་ད་ཅིག་རྒྱ་མིའི་ལས་རྩོལ་པ་དེ་ཉུང་རུ་ཕྱིན་པ་ཡིན་ན་བོད་པ་ཚོ་དེང་སང་རྒྱ་ནག་ལས་ཀ་འགྲོ་གི་ཡོད་རེད། དེ་ཚོ་ཅིག་འགྲོ་མི་དགོས། སོ་སོ་ས་ཆ་ནས་ཅིག་ལས་ཀ་གོ་སྐབས་མང་རུ་འགྲོ་དེ་ཡང་དེ་ཡག་པོ་རེད་ཅིག་ དེ་མི་འདུག་དེ་མི་དགོས། ཨ་ནི་ངས་བྱས་ན་རྒྱ་ནག་ནང་ལོགས་ལ་ཡ་ད་ག་འདྲ་ལས་ཀའི་གོ་སྐབས་དེ་ཉུང་རུ་ཞེ་པོ་འགྲོ་གི་རེད་བ། མི་ག་ཚད་འགྲན་རྩོད་བྱེད་ཙམ་པ་སོ་སོའི་ས་ཆ་སྒང་བསྡད་ཡ་མང་འགྲོ་བསམ་འདུག་ཁྱེད་རང་བསམ་སྟངས་ལ་མི་འབོར་གྱི་ཨ་ལས་གཅིག་ང་ཚོས་མིག་འཁོར་ཐད་ཀར་མཐོང་ཡག་ཅིག་བསམ་བློ་བཏང་བ་ཡིན་ན་ད། ད་ད་ལྟ་མི་འབོར་ཉུང་འགྲོ་ཙམ་པ། ད་ད་ལྟ་ལས་ཉུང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 ་འགྲོ་གི་ཡིན་ན། ད་ད་ལྟ་དེ་རིང་ཁ་སང་འདས་པའི་ལོ་20་ནང་རྒྱ་ནག་ནང་ལོགས་དཔལ་འབྱོར་གལ་ཆེ་ཤོས་ཅིག་ག་རེ་ཟེར་ན་ཁང་པ་བརྒྱབ། ལམ་ཁ་བཟོས། གཅིག་གི་རི་ལི་ལྕགས་ལམ་བཟོས་བྱས་ཏེ་དཔལ་འབྱོར་ཆ་ཆེ་གལ་ཆེན་པོ་ཅིག་མ་གཏོགས་ཚང་མ་ལོག་མཐོང་ཡག་ལས་ཀའི་གོ་སྐབས་ཅིག་ར། ད་ཁ་ཤས་ཟེར་ཡ་བྱས་ན། ད་ལྟ་ཁང་པ་རྒྱག་ཡ་ལ་འདི་ག་མང་དྲགས་པ་རེད། གཅིག་བྱས་ན་ད་མི་འབོར་ཉུང་ཉུང་ཉུང་ཕྱིན་པ་ཡིན་ན་མ་འོངས་པའི་ལོ་20་30་ཕྱི་ནང་ལ་ཡ་གསར་པ་རྒྱག་དགོས་ཡ་མེད་པ་ཆགས་ཚར་བ་རེད་ཅེས་སྐོར་རེད། འདི་འདྲས་ཡིན་པ་ཡིན་ན་རྒྱ་ནག་གི་དཔལ་འབྱོར་ཤུགས་རྐྱེན་ག་ཚད་འགྲོ་གི་རེད། འདི་འདྲས་ཡིན་པ་ཡིན་ན་བསམ་སྟངས་དང་བོད་ནང་ལོགས་ལ་ཡ་རྒྱ་མི་དེ་གའི་ལས་ཀ་བྱེད་ག་ཡོང་མཁན་དེ་གའི་ཉུང་ག་ཚད་འགྲོ་གི་རེད། ད་གལ་སྲིད་འདི་འདྲས་བྱུང་བ་ཡིན་ན་ད་བྱས་ཙང་འདིའི་ཤུགས་རྐྱེན་དེ་ད་ངས་བྱས་ན་ཞེ་པོ་ཆེན་པོ་རེད་བསམ་བསམ་ཞིག་དྲན་གྱི་འདུག་རེད། ད་ང་ཚོ་གཅིག་རྒྱ་ནག་གི་མི་འབོར་གཅིག་ཉུང་རུ་འགྲོ་གི་ཡང་འདི་ཤུགས་རྐྱེན་དེ་ད་ད་ཐེངས་གཅིག་པོ་ཡིན་གྱི་མ་རེད། གཅིག་ང་ཚོ་མུ་མཐུད་ནས་འདི་ཅིག་བགྲོ་གླེང་འདྲ་དེ་འདྲ་ཡོང་མདོག་ཁ་པོ་རེད། འདི་ཅིག་གསར་འགྱུར་འདྲ་དེ་འདྲ་མང་དུ་ཐོན་མདོག་ཁ་པོ་རེད། ང་ཚོས་གོང་དུ་བཅར་འདྲི་ཞུ་ས་ང་ཚོའི་འདི་ག་བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་རེད། དབང་ཕྱུག་ལགས་དེ་རིང་གི་བགྲོ་གླེང་ལས་རིམ་མ་མཉམ་ཞུགས་གནང་ཡ་བཀའ་མོལ་ལྷུག་པོར་གསུང་བ་ཐུགས་རྗེ་ཆེ། དེ་ག་ནང་བཞིན་ཨ་ནི་ང་ཚོ་འདི་ཨ་རིའི་རླུང་འཕྲིན་ཁང་གི་ད་བདུན་ཕྲག་རེ་རེ་གི་བེད་དུ་བརྙན་འཕྲིན་གྱི་ལས་ཐེངས་མ་གཉིས་དང་དེ་ག་ནང་བཞིན་གྱི་ང་ཚོ་སྔ་དགོང་གི་གསར་འགྱུར་གྱི་ལེ་ཚན་འདྲ། དེ་མིན་པའི་ཅིག་ང་ཚོ་ད་དྲ་ནང་གི་བོད་དང་དེ་མིན་པའི་ཁ་བའི་མི་སྣ་དཔེ་ཀློག་ཡང་དེ་ག་ནང་བཞིན་གྱི་ང་ཚོ་བེད་དུ་ད་རྡ་རམ་ས་ལ་དང་ས་གནས་ཀྱི་གསར་འགོད་པ་ཚང་མས་ས་གནས་ས་ཐོག་གི་བཏང་བའི་སྐབས་ཐོག་སོ་སོ་གི་གནས་ཚུལ་འདྲ་དེ་འདྲ་མང་པོ་ཅིག་ཡོད་པས། ཨ་ནི་ང་ཚོ་ལས་རིམ་གསན་གཟིགས་གནང་མཁན་ཚང་མས་ང་ཚོའི་ལས་རིམ་འདི་ཚང་མ་ཨ་ནི་དུས་ཐོག་ཏུ་ཨ་ནི་གསན་གཟིགས་ཡོང་ཐུབ་པའི་རེ་བ་དང་། དེ་ནས་ཅིག་ཡང་རྣམ་པ་ཚོ་ཅིག་གསར་འགྱུར་འདྲ་དེ་འདྲ་གལ་ཆེན་པོ་དེ་འདྲ་ཡོད་པ་ཡིན་ན་ཅིག་འབྲེལ་བ་ང་ཚོ་ཚུར་འབྲེལ་བ་གནང་པ་ཡིན་ན་ཡང་ང་ཚོ་ས་གནས་གསར་འགོད་པ་ཡིན་ན་རེད། ཅིག་ལས་ཁུངས་ཀྱི་ཡིན་ན་རེད། དེ་ཡང་དུས་ཐོག་ནས་ཕར་འབྲེལ་བ་ཞུས་ནས་ཡང་གནས་ཚུལ་དེ་ཚོ་ཅིག་ཆད་ལུས་མེད་པ་བྱས་ནས་ནི་ང་ཚོ་རྦད་དེ་གང་ཐུབ་ཐུབ་ཀྱིས་རྒྱང་སྲིང་ཞུ་ཐུབ་པའི་ནི་འབད་བརྩོན་བྱེད་ཀྱི་ཡིན། རྣམ་པ་ཚོ་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ལས་རིམ་རྗེས་མ་མཇལ་ཡོང་།